གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་50་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་50་པ་དེའི་ཐོག་ལ་ཡ་དམིགས་བསལ་ཨ་ནི་བྱང་ཤམ་བྷ་ལར་བསྐྱོད་པ་ཞེས་པའི་མུ་འབྲེལ་རི་མོའི་སྒྲུང་གཏམ་དེ་བཤད་ཀྱི་ཡིན། ད་ཨ་ནི་རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་ཨ། སྔ་མོ་སྔ་མོ་ཨ་ནི་བོད་ཀྱི་སེ་ར་དགོན་པ་ཡ་ཨ་ནི་སྐུ་ཞབས་བགྲེས་སོང་ཅིག་བཞུགས་ཡོད་རེད་ད། ཁོང་གིས་ཨ་ནི་ང་ནི་བྱང་ཤམ་བྷ་ལའི་རྒྱལ་པོ་ཡིན་བྱས་ནས་ག་ས་ག་ལ་གསུང་གི་ཡོད་རེད་ད། བྱས་ཙང་སྐུ་ཞབས་ཁོང་ཨ་ནི་བྱང་ཤམ་བྷ་ལའི་རྒྱལ་པོ་ཡིན་པའི་ཡིན་ལུགས་ནི་ཁོང་རང་ལ་ཡ་འཛམ་གླིང་འདིའི་ནང་ལ་ཨ་ནི་མཐོང་དཀོན་པའི་ཆིབས་རྟ་གཅིག་དང་། ཆིབས་རྟ་ལབ་ན་རྟ་ཞོན་ཡག་གི་རྟ་གཅིག་ཟེར་གོ་ད། ཞེ་ས་ལ་ཆིབས་རྟ་ཟེར་གོ་རེད། ཨ་ནི་འཛམ་གླིང་འདིའི་སྟེང་ལ་མེད་པའི་ཨ་ནི་མེ་ཏོག་སྣ་ཁ་གསུམ་ཁོང་ལ་ཡོད་བྱས་ནས་གསུང་གི་ཡོད་རེད་ད། བྱས་ཙང་ཁོང་གི་ཆིབས་རྟ་དེར་མི་གཞན་དག་གིས་ཞོན་ན་ལམ་སེང་དངོས་གནས་ཐང་ཆད་སྐྱོབ་མ་ཐུབ་པ་དེ་འདྲ་ཅིག་ཡོད་རེད་ད། བྱས་ཙང་ཐེངས་གཅིག་ཨ་ནི་དགོན་པ་དེའི་ནང་ལ་བཞུགས་པའི་སྐུ་ཞབས་ཚོས་ཨ་ནི་སྐད་ཆ་དེའི་སྐོར་ཕར་བཤད་ཚུར་བཤད་མང་པོ་བྱས་བྱས་ལབ་གླེང་སྣ་ཚོགས་བྱུང་བ་རེད་ད། ཡིན་ན་གནས་ཚུལ་ངོ་མ་དེ་གང་ཡིན་ཁོ་ཚོས་མ་ཤེས་པར་སོང་ཙང་ཨ་ནི་སྐུ་ཞབས་བགྲེས་སོང་ཁོ་རང་གི་མདུན་ལ་ཕྱིན་བྱས། བགྲེས་སོང་ལགས། ཁྱེད་རང་གི་ཨ་ནི་ཆིབས་རྟ་དེ་གཟུགས་སྟོབས་ཆེ་བ་དང་ཤ་ཤེད་ཆེ་ན་ཡང་མི་གཞན་གྱིས་ཞོན་ན་ལམ་སང་ངུ་འགྲོ་གི་འདུག་མ་ཟད་ལམ་སང་ཐང་ཆད་ཀྱི་འདུག་བྱས་ཙང་དེ་འདྲ་བྱས་བྱས་ཨ་ནི་སྐྱོབ་ཐུབ་ཀྱི་མི་འདུག་དེ་རྒྱུ་མཚན་གང་ཡིན་ནམ་ཟེར་ནས་བཀའ་འདྲི་ཞུས་པ་རེད་ད། དེ་འདྲ་དྲིས་ཙང་ཨ་ནི་སྐུ་ཞབས་བགྲེས་སོང་ལགས་དེས་ག་རེ་གསུངས་རེད། ཨོ། དྲང་པོ་ཞུས་ན་ང་ནི་བྱང་ཤམ་བྷ་ལའི་རྒྱལ་པོ་ཡིན་ད། རྟ་དེ་ངས་བྱང་ཤམ་བྷ་ལ་ནས་ཁྲིད་ཡོང་བ་ཡིན། འཛམ་གླིང་འདིར་ཨ་ནི་མཁའ་རླུང་ཡག་པོ་མེད་པ་དང་གནམ་གཤིས་དྲོད་གྲང་མི་སྙོམས་པ་སོགས་ཀྱི་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་པའི་རྟ་དེ་རྒྱུག་མི་ཐུབ་པ་ཆགས་པ་རེད་ད། ངས་ད་དུང་བྱང་ཤམ་བྷ་ལ་ནས་མེ་ཏོག་མི་འདྲ་བ་ཁག་གསུམ་ཁྱེར་ཡོད་ད། མེ་ཏོག་དེ་དག་འཛམ་གླིང་འདིའི་ཐོག་ལ་ཡང་མཐོང་ཡས་དེ་འདྲ་ཡོད་མ་རེད་ད་ཟེར་ནས་གསུངས་པ་རེད་ད། གལ་ཏེ་ཁྱེད་རང་རྣམ་པ་ཡིད་མ་ཆེས་ན་ངའི་ཤག་ནང་ལོགས་ལ་ཡར་ཕེབས་དང་ངས་ཅིག་བསྟན་ཆོག་ཟེར་ཏེ་གསུངས་པ་རེད་ད། བྱས་ཙང་སྐུ་ཞབས་བགྲེས་སོང་ལགས་འདི་འདྲ་གསུངས་བྱས་ཨ་ནི་སྐུ་ཞབས་ཚོ་ཡར་མཆོད་ཁང་ནང་ལོགས་ལ་ཁྲིད་བྱས་མེ་ཏོག་གསུམ་པོ་དེ་ཁོ་རང་ཚོ་ལ་ལྟར་བཅུག་པ་རེད་ད། བྱས་ཙང་སྐུ་ཞབས་ཚོས་མེ་ཏོག་དེ་ཚོ་མཐོང་བ་ཙམ་གྱིས་ཧ་ལས་ཧོན་འཐོར་ནས་དངོས་གནས་མེ་ཏོག་དེ་དག་ནི་དྲི་མ་ཞིམ་ལ་ལྟ་ན་སྡུག་པ། དངོས་གནས་ད་བར་ང་ཚོས་མཐོང་མ་མྱོང་ལ་གོ་ཡང་མ་མྱོང་བའི་མེ་ཏོག་དེ་འདྲ་རེད་འདུག་བྱས་ནས་ཁོ་ཚོ་ཧང་སང་སང་བྱས་ནས་བལྟས་པ་རེད་ད། དེའི་རྗེས་ལ་ཡ་གནས་ཚུལ་དེ་ཨ་ནི་དགོན་པ་དེའི་ནང་ལ་ཚང་མས་ཧ་གོ་བ་རེད་ད། ཡིན་ན་ཡང་མང་པོ་ཅིག་གིས་ཨ་ནི་ཡིད་ཆེས་དེ་ཙམ་གནང་གི་ཡོད་མ་རེད་ད། སྐབས་དེར་ཨ་ནི་བསམ་རྒྱུ་དང་དྲན་རྒྱུ་དགོས་པའི་ཨིན་ཆུང་ལགས་ཤིག་གིས་ཨ་ནི་གནས་ཚུལ་དེ་གོ་བ་དང་ལམ་སང་སྐུ་ཞབས་བགྲེས་སོང་ལགས་ཀྱི་མདུན་ལ་ཡང་བཅར་ཏེ། སྐུ་ཞབས་བགྲེས་སོང་ལགས། སྐུ་ཞབས་བགྲེས་སོང་ལགས། གལ་ཏེ་ཁྱེད་རང་ཨ་ནི་བྱང་ཤམ་བྷ་ལའི་ཨ་ནི་རྒྱལ་པོ་ཡིན་ན། ད་ལྟ་བྱང་ཤམ་བྷ་ལ་ཟེར་དེ་ཡང་སྙིང་ག་པར་ཡོད་རེད། ག་པར་ཡོད་རེད། ཅིག་གསུངས་གནང་དང་། བྱང་ཤམ་བྷ་ལའི་ཨ་ནི་ས་ཆ་དེ་ག་པར་ཆགས་ཡོད་རེད། ག་འདྲ་ཅིག་ཡོད་རེད། ང་ལ་བཀའ་ལན་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་ཞེས་སྐུ་ཞབས་ལ་ཞུས་པ་རེད་ད། སྐབས་དེར་ཨ་ནི་བགྲེས་སོང་ཁོང་གིས་ཨ་ནི་སྐུ་ཨིན་ཆུང་ལགས་ལ་ཡག་པོ་གཟིགས་བྱས། ཨོ། གལ་སྲིད་ཁྱེད་རང་གི་སེམས་པ་རྩེ་གཅིག་ཏུ་ཡ་ལྷ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཡིད་ཆེས་གཏད་པ་ཡིན་ན། འདི་ནས་བྱང་ཕྱོགས་ཤམ་བྷ་ལ་བར་ལ་ཡ་ལེ་དབར་ཁྲི་ཕྲག་ཁ་ཤས་ལས་ཡོད་མ་རེད་ད། བྱས་ཙང་གཙོ་བོ་དེ་སོ་སོའི་སེམས་པ་ལ་ཡ་རག་ལས་ཡོད། བྱང་ཤམ་བྷ་ལའི་མི་རྣམས་སྟོབས་ཆེ་ཞིང་རིག་པ་རྣོ་བ། ལས་ལ་བརྩོན་ཞིང་དཔའ་ངར་ཆེ་བ་དེ་འདྲ་རེད་ད། མ་ཟད་མི་རྣམས་ཐམས་ཅད་གཤིས་ཀ་འཇམ་ཞིང་ཁོག་པ་ཡངས་པ་དེ་འདྲ་རེད་ཅེས་ནས་གསུངས་པ་རེད་ད། འོ་དེ་འདྲ་གསུངས་ཏེ་ཨ་ནི་ཨིན་ཆུང་ལགས་ཀྱིས། ཨ་ལས་ལགས་སོ་ལགས་སོ་ལགས་སོ་བགྲེས་སོང་ལགས། ཨ་ནི་བྱང་ཤམ་བྷ་ལའི་ཨ་ནི་ཡུལ་གྱི་བཀོད་པ་འདྲ་བོ་ག་འདྲ་ཡོད་ན་ཟེར་ནས་བཀའ་འདྲི་ཞུས་པ་རེད་ད། དེ་འདྲ་ཞུས་དུས་ཨ་ནི་བགྲེས་སོང་ཁོང་གིས། ཨོ། ཁྱེད་རང་ཡག་པོ་ཉན་ཨ། བྱང་ཤམ་བྷ་ལའི་ཡུལ་གྱི་བཀོད་པ་ནི། རི་རྣམས་ཀྱི་རྩེ་མོ་ཐམས་ཅད་གངས་རི་དང་བར་ལ་ཡང་ཤིང་ནགས། རི་གཤམ་དུ་ཡང་སྤང་ལྗོངས། ཁོར་ཡུག་ནི་གཙང་ཞིང་དབྱར་དགུན་སྟོན་དཔྱིད་ཚང་མར་འབྲུ་རིགས་སྣ་ལྔའི་ལོ་ལེགས་པ་དང་མི་རྣམས་ནི་དགའ་བདེ་དཔལ་ལ་རོལ་བ་སོགས་ཨ་ནི་བྱང་ཤམ་བྷ་ལ་ལ་ཡང་དགེ་མཚན་དེ་བས་མང་པོ་ཞེ་དྲག་ཡོད་རེད་ད་ཅེས་ནས་གསུངས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་སྐུ་ཞབས་བགྲེས་སོང་ལགས་ཀྱིས་ཨ་ནི་འགྲེལ་བཤད་དེ་ཚོ་ཚང་མ་ཨིན་ཆུང་ལགས་དེ་གིས་ཨ་ནི་གསལ་པོ་གོ་དུས། ཨིན་ཆུང་ལགས་ཟེར་ན་གྲྭ་པ་ཆུང་ཆུང་ལ་ཨིན་ཆུང་ཟེར་བ་རེད་ད། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཡ་ཨིན་ཆུང་ལགས་ཁོ་རང་བྱང་ཤམ་བྷ་ལ་ལ་འགྲོ་འདོད་ཀྱི་ཨ་ནི་སེམས་པ་དེ་ལྐོག་ཏུ་མེད་པ་ཅིག་སྐྱེས་པ་རེད་ད། ད་ང་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་བསམ་ནས། དེ་འདྲ་བསམ་བྱས་ཨ་ནི་ཁོ་རང་གིས་ཨ་ནི་ཨེ་འཇུ་འདི་རོགས་པ་ཁ་ཤས་སྐད་བཏང་ན་མ་ཞུ་ཡོང་ས་མ་རེད་བསམ་བྱས་ཨ་ནི་རོགས་པ་གཉིས་དང་མཉམ་དུ་ལ་ཡ་སྐུ་ཞབས་བགྲེས་སོང་ལགས་རྩ་ལ་བཅར་ད། སྐུ་ཞབས་བགྲེས་སོང་གི་མདུན་ལ་ཡ་བཅར་བྱས་ཨ་ནི་ཨེ་འཇུ་ལགས་ཀྱིས། བགྲེས་སོང་ལགས། ཁྱེད་ནི་བྱང་ཤམ་བྷ་ལའི་རྒྱལ་པོ་ཡིན་པས། ད་ང་ཚོ་གསུམ་བྱང་ཤམ་བྷ་ལ་འགྲོ་བའི་ཐག་ཆོད་པ་ཡིན། ཁྱེད་ཀྱིས་ང་ཚོ་བཏང་རོགས་གནང་། ཐུགས་རྗེ་ཆེ། ཁྱེད་རང་ལ་ང་སྐྱབས་འཇུག་ཞུ་ག་ཡོང་ཡིན། ང་ཚོ་ད་ང་ཚོ་འགྲོ་བའི་ཐག་ཆོད་པ་ཡིན། ཐུགས་རྗེ་ཆེ་ཞུས་པར་ད། ཡིན་ན་སྐབས་དེར་བགྲེས་སོང་ལགས་ཀྱིས་ཁས་ལེན་ཅི་ནས་གནང་ཡོད་མ་རེད། ད་ཡོང་གི་མ་རེད། ག་བ་ཡོང་གི་རེད། འགྲིག་གི་མ་རེད། འགྲིག་གི་མ་རེད་གསུངས་པར་ད། ཨ་ནི་དེའི་རྗེས་སུ་ཡང་ཉིན་ལྟར་རེ་བཞིན་ཨེ་འཇུ་དེ་གསུམ་ཨ་ནི་སྐུ་ཞབས་བགྲེས་སོང་གི་མདུན་ལ་བཅར་བྱས། ཐུགས་རྗེ་གཟིགས། ང་ཚོ་བཏང་རོགས་གནང་། ཐུགས་རྗེ་གཟིགས། ང་ཚོ་བཏང་རོགས་གནང་། ཨུ་ཚུགས་མཐའ་སྐྱེལ་སྐོར་བྱེད་ཀྱི་ཡོད་རེད་ད། དེ་འདྲ་བྱས་ཙང་ཨ་ནི་ཉིན་གཅིག་བགྲེས་སོང་ལགས་ཁོང་འུ་ཐུག་བྱས་ཨ་ནི་ཨེ་འཇུ་དེ་གསུམ་ལ་ཡང་ཁས་ལེན་གནང་དགོས་བྱུང་བ་རེད་ད། བྱས་ཙང་སྐུ་ཞབས་བགྲེས་སོང་གིས་ཁས་ལེན་གནང་བ་དང་སྐུ་ཞབས་ཨེ་འཇུ་ལགས་གསུམ་དེ་དགའ་ཐག་ཆོད་ནས་ལམ་སང་རང་རང་གི་ཤག་ལ་ཡར་ཕྱིན་བྱས་ཨ་ནི་བྱང་ཤམ་བྷ་ལར་བསྐྱོད་ཡག་གི་གྲ་སྒྲིག་བྱེད་ག་ཕྱིན་པ་རེད་ད། དེ་ནས་སྐུ་ཞབས་ཨེ་འཇུ་ལགས་གསུམ་དེ་ཨ་ནི་སེ་ར་དགོན་པ་དེ་ཡར་ཐོན་ག་ལ་རུ་ཨ་ནི་སྐུ་ཞབས་བགྲེས་སོང་མཇལ་ཁ་ཕྱིན་རེད་ད། ཨ་ནི་སྐུ་ཞབས་བགྲེས་སོང་དེ་གིས་ག་རེ་གསུངས་པ་རེད། ཨོ་ད་ཁྱེད་རང་གསུམ་གྱིས་ཨ་ནི་དཀའ་ངལ་ལ་བཟོད་བསྲན་བྱེད་མ་ཐུབ་པ་དང་ཨ་ནི་རང་སྲོག་བློས་གཏོང་བར་སྐྲག་ཡིན་ན་བྱང་ཤམ་བྷ་ལ་ལ་རྩ་བ་ཉིད་ནས་སླེབས་ཀྱི་མ་རེད་ད། དེ་འདྲ་གསུངས་བྱས་ཨ་ནི་སྐུ་ཞབས་བགྲེས་སོང་གིས་ཁོ་ཚོ་གསུམ་ལ་གོ་བརྡ་ཡག་པོ་སྤྲད་བྱས་ཨ་ནི་བཏང་གནང་བ་རེད་ད། ཨ་ནི་ད་ག་ནང་བཞིན་སྐུ་ཞབས་ཁོང་རྣམ་པ་གསུམ་གྱིས་ཡང་ལམ་སེང་ཚང་མ་སོ་སོའི་སྒལ་པ་ལ་ཡ་འཁྱེར་སེམས་ཐག་གཙང་བཅད་ཀྱིས་ཨ་ནི་བྱང་ཤམ་བྷ་ལར་འགྲོ་ཡ་གི་ལམ་ལ་ཡ་ཐོག་མ་འགོ་བཙུགས་པ་རེད་ད། སྐུ་ཞབས་ཁོང་གསུམ་གྱིས་ཨ་ནི་རྐང་ཐང་ལ་རྐང་ཐང་ལ་ཟེར་ན་གོམ་པ་བརྒྱབ་བྱས། ཨ་ནི་ལོ་དྲུག་པའི་ཏག་ཏག་ཕྱིན་པའི་མཇུག་ལ་ཡ་ཨ་ནི་བྱེ་ཐང་ཆེན་པོ་ཞིག་གི་རྩར་སླེབས་པ་རེད་ད། སྐབས་དེར་སྐུ་ཞབས་ཚོས་ཨ་ནི་ཁྱེར་བའི་ཆུ་བཏུང་ཡས་ཚང་མ་རྫོགས་བྱས་ཨ་ནི་ཁ་སྐོམ་ཐག་ཆོད་བྱས་ཨ་ནི་སྐུ་ཞབས་ལ་གཅིག་ཨ་ནི་ད་ནི་ཆུ་རྩ་བ་ནས་མི་འདུག་བྱས་ཙང་སོ་སོའི་གཅིན་པ་སོ་སོས་བཏུང་རྒྱུ་རེད་བྱས་ནི་སོ་སོའི་གཅིན་པ་སོ་སོ་བཏུང་དགོས་དེ་འདྲ་བྱུང་བ་རེད་ད། དེ་ནས་ཁོ་རང་ཚོ་ཕྱིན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 ་ག་ཚོད་ཕྱིན་ན་བྱེ་ཐང་དེ་ནི་རྫོགས་ཡས་མེད་པ་བྱས། ལོ་ཕྱེད་ཀ་ཕྱིན་ན་ད་དུང་བྱེ་ཐང་དེ་མ་རྫོགས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་ཟ་རྒྱུ་མེད་འཐུང་རྒྱུ་མེད་བཀྲེས་ལྟོགས་ཀྱིས་མནར་བྱས་དེ་འདྲའི་ལུས་དུས་ཨ་ནི་ཁོང་གསུམ་གྱི་ནང་ནས་ལོ་ན་རྒན་པ་སྐུ་ཞབས་ལགས་དེ་རྦད་དེ་ཡིད་ཐང་ཆད་ནས་ད་ནི་བྱང་ཤམ་བྷ་ལར་མ་སླེབས་གོང་ནས་ང་ཚ་བ་དང་སྐོམ་པས་ཤི་བ་འདུག་ཟེར་ནས་ཨ་ནི་ཕེབས་མ་ཐུབ་པ་བྱས་ཕྱིར་ལོག་གནང་བ་རེད་ད། ཡིན་ན་ཡང་སྐུ་ཞབས་གཞན་གཉིས་ཨུ་ཚུགས་ཁོ་རང་ཕེབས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 ་པའི་གང་ཙམ་ཅིག་ནི་ཟླ་བ་གཅིག་ལྷག་ཙམ་ཕེབས་པའི་མཇུག་ལ་ཡ་ཨ་ནི་གཞི་ནས་བྱེ་ཐང་དེ་བགྲོད་ཐུབ་ཙམ་བྱུང་བ་དང་སྦྲགས་ཨ་ནི་ཧོར་གུར་དཀར་རྒྱལ་པོའི་འཁྲུངས་སའི་ཨ་ནི་གྲོང་ཚོ་དེ་ལ་ཡ་ཁོ་ཚོ་སླེབས་པ་རེད་ད། ས་གནས་དེར་སླེབས་པ་དང་ཨ་ནི་སྐུ་ཞབས་ལགས་གཉིས་ཀྱིས་ཨ་ནི་མི་ཚང་ཞིག་ལ་ཡ་གནས་ཚང་གཡར། ཟས་སྐོམ་གཉིས་ཨ་ནི་སློང་མོ་བྱས་བྱས་ཨ་ནི་ཉི་མ་གསུམ་རིང་ལ་ཨ་ནི་ཁོ་གཉིས་ངལ་གསོ་བརྒྱབ་ནས་བཞུགས་པ་རེད་ད། དེ་བར་ལ་ཡ་སྐུ་ཞབས་ཁོང་གཉིས་ཀྱིས་འགྲུལ་བཞུད་བརྒྱབ་བྱས་ཨ་ནི་ལོ་བརྒྱད་ཏག་ཏག་ཕྱིན་པ་རེད་ད། དེ་ནས་ཨ་ནི་ཉི་མ་བཞི་པ་དེ་ཞོགས་པ་སྔ་པོ་ནས་ཁོ་གཉིས་ཡར་ལངས་བྱས་སླར་ཡང་གོམ་པ་བརྒྱབ་ནས་ཕེབས་པ་རེད་ད། ཨ་ནི་ཏག་ཏག་ད་ལྟ་མུ་མཐུད་ནས་ཕེབས་བྱས་ཨ་ནི་ལོ་གསུམ་རིང་ལ་ཕེབས་བཞུགས་རིང་ལ་ཨ་ནི་ལམ་ལ་ཡ་འབྲོག་པ་ཁྱིམ་ཚང་དེ་འདྲ་མང་པོ་ཐུག་གི་ཡོད་ཙང་ཨ་ནི་ཁོ་གཉིས་ཀྱི་ཨ་ནི་འཚོ་གོས་ལ་ཡ་དཀའ་ངལ་དེ་ཙམ་བྱུང་ཡོད་མ་རེད་ད། དེ་ནས་ཁོ་གཉིས་ཡང་སླར་ཡང་སོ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 ང་བའི་རྗེས་ལ་ཡ་རི་ལུང་ཐམས་ཅད་ནི་འཁྱག་པ་དང་གངས་ཀྱིས་གང་བྱས། ད་བར་དེ་དུས་བཞི་དབྱེར་མེད་ཨ་ནི་ཉིན་མཚན་ལྟོས་མེད་རླུང་བུ་ཧུར་ཧུར་དུ་རྒྱག་གི་ཡོད་པ་དང་གནམ་གཤིས་ནི་ཧ་ཅང་གྲང་མོ་ཡིན་པ་དེ་འདྲ་ཞིག་ལ་སླེབས་པ་རེད་ད། བྱས་ཙང་སྐབས་དེར་ཁོ་གཉིས་ཀྱིས་ཨ་ནི་ལམ་རྒྱགས་ཟད་འགྲོ་བ་དང་གནམ་གཤིས་ཧ་ཅང་གྲང་ངར་ཆེ་བ་དང་ཨ་ནི་གཡས་གཡོན་ལ་འགྲོ་སའི་ལམ་མེད་པ་དེ་འདྲའི་གི་བས་ཁོ་ར་ད་དཀའ་ངལ་དང་ཨ་ནི་འཚོ་ཐབས་ཨ་ནི་འགྲོ་ཐབས་མེད་པ་དེ་འདྲ་གི་གནས་སུ་གྱར་དུས་ཨ་ནི་ཁོ་གཉིས་ཀྱིས་ཨ་ནི་སྐུ་ཞབས་བགྲེས་སོང་ཁོང་གི་མདུན་དུ་བཞག་པའི་ཨ་ནི་དམ་བཅའ་དེ་ཚོ་ཡང་སོ་སོ་སོ་དྲན་གསོ་བྱས་པ་ད། ཁོ་གཉིས་ཀྱིས་ཨ་ནི་དཀའ་སྡུག་ག་ཚོད་འཕྲད་ཀྱང་ཨ་ནི་ང་ཚོས་བཟོད་བསྲན་མ་ཐུབ་པར་ཕྱིར་ལོག་ན་ངོ་ཡང་ཚ། འོ་ཙི་དེ་འདྲ་ཡོང་མདོག་མེད། དཔེ་སྲིད་མདོག་མེད། ང་གཉིས་ཀྱིས་ཨ་ནི་བཀྲེས་ལྟོགས་དང་གྲང་ཟུག་ག་ཚོད་ཆེ་ན་ཡང་དེ་དག་ལ་ཡང་མ་འཛེམས་པར་གངས་འཁྱག་ཟ་གིན་ཟ་གིན་ལ་ཡ་གངས་ཀྱི་འཁྱག་པ་ཚོ་ཟ་གིན་ཟ་གིན་ཡ་མདུན་ལ་འགྲོ་ང་གཉིས་འགྲོ་ཟེར་ནས་ཨུ་ཚུགས་བརྒྱབ་ནས་གངས་དང་འཁྱག་པའི་ཁོ་ར་སྒང་ལ་ལོ་གཅིག་ལྷག་ཙམ་ཡང་མུ་མཐུད་ཕེབས་པ་རེད་ད། དེ་འདྲ་ཕེབས་ཕེབས་ཕེབས་མཐའ་མ་ཨ་ནི་ས་གནས་དེ་ནས་བྲོས་ཐུབ་ཙམ་བྱུང་སྟེ་ཨ་ནི་འབྲུ་རིགས་སྣ་ལྔ་ཁྲ་ལམ་མེ་ སྐྱེས་པའི་ལུང་པ་ཞིག་ལ་ཡ་ཁོ་གཉིས་སླེབས་པ་རེད་ད། བྱས་ཙང་ཁོ་གཉིས་ཀྱིས་ཨ་ནི་ལུང་པ་དེ་ལ་སླེབས་ཙང་ཨ་ནི་ད་ང་གཉིས་ཉི་མ་གཉིས་གསུམ་ཅིག་བསྡད་ཡ་ངལ་གསོ་བྱས་ནས་ཞག་སྡོད་བྱེད་དགོས་མ་རེད་པས། ངལ་གསོ་བརྒྱབ་ཚར་བ་དང་ཨ་ནི་ང་གཉིས་སླར་ཡང་མུ་མཐུད་ནས་ཕྱིན་ན་དགའ་གི་རེད་བྱས་ནས་གསུངས་པ་རེད་ད། ཡིན་ནའི་ཁོ་གཉིས་ལུང་པ་དེ་ལ་ཡར་དང་མར་དང་ག་ཚོད་ཕྱིན་ན་ཨ་ནི་ལུང་པ་དེ་ལ་ཡར་མི་ཚང་གཅིག་ཡང་མཐོང་རྒྱུ་མེད་པ་དང་། མི་ཚང་གཅིག་ཡང་མ་མཐོང་ཙང་ཨ་ནི་ཁོ་གཉིས་ཞིང་ཁའི་དཀྱིལ་ལ་ཡར་བསྡད་བྱས་སྲན་མ་བཀོག་བྱས་ཁམ་བུ་ཟས་བྱས་བཞུགས་པ་རེད་ད། དེ་ནས་ཡང་སྐུ་ཞབས་ལགས་ཁོང་གཉིས་ཀྱིས་ཨ་ནི་གྲོད་ཁོག་ཕྱེད་ཀ་བཀྱག་ཕྱེད་ཀ་ལྟོགས་བྱས་འདི་འདྲ་བྱས་བྱས་ཨ་ནི་ཕེབས་པའི་རྗེས་ལ་ཡང་སླར་ཡང་བྲག་རིས་ཡོངས་སུ་བསྐོར་བའི་ལུང་པ་སྟོང་པ་ཞིག་ལ་ཡ་ཁོ་གཉིས་འབྱོར་བ་རེད་ད། དེ་ལ་འབྱོར་དུས་ཡང་ཧ་ཅང་དོག་པོ་ཡོད་པ། ད་ག་ནང་བཞིན་ཨ་ནི་རྐུ་མ་དང་ཇག་པ་སོགས་ཀྱི་གནོད་འཚེ་ཉེན་ཁ་ཞེ་པོ་ཡོད་རེད་ད། ཡིན་ནའང་ཁོ་གཉིས་ལ་ཡ་དེ་འདྲ་གི་ཉེན་ཁ་གང་ཡང་མ་བྱུང་བར། བྲག་རི་ཆེ་ཆུང་ཁག་མི་འདྲ་བ་10་ཙམ་བརྒལ་བྱས་ཕེབས་པའི་རྗེས་ལ་ཡ་ཨ་ནི་ཡང་ཁོ་གཉིས་ག་པར་སླེབས་པ་ཟེར་ན། ཧ་ཅང་ཤུགས་དྲག་ཆེ་བའི་ཨ་ནི་ཆུ་ཀླུང་ཆེན་པོ་ཞིག་གི་འགྲམ་ལ་སླེབས་པ་རེད་ད། ཆུ་བོ་ཆེན་པོ་ཞེ་པོ་ཅིག་གི་རྩ་ལ་སླེབས་ཙང་ཨ་ནི་ཁོ་གཉིས་ཀྱིས་རྐྱལ་ནི་ཤེས་ཀྱི་ཡོད་མ་རེད། བྱས་ཙང་ཆུ་རྐྱལ་རྒྱག་མ་ཤེས། ད་ཐབས་ཤེས་ཅི་ཡང་མེད་པ་བྱས། དེ་ལ་ཡ་ལས་པ་རེད་ད། བྱས་ཙང་ཁོ་གཉིས་ཨ་ནི་ཐབས་ཤེས་ཅི་ཡང་མེད་པ་ཆུ་ཀླུང་ཆེན་པོ་དེ་འགྲམ་ལ་ཉིན་གྲངས་མང་པོ་འདུག་བྱས་ནས་ལས་པ་རེད་ད། སྐབས་དེར་སྐུ་ཞབས་གཅིག་གིས་རང་གི་རོགས་པ་དེ་ལ་ཡ། ཨོ། ད་དེ་ནས་དངོས་གནས་འགྲོ་ལམ་ཅི་ཡང་རྙེད་མི་འདུག་བྱང་ཤམ་བྷ་ལ་ཟེར་བ་དེ་དངོས་གནས་གཏམ་རྒྱུད་ནང་ལ་བྱུང་བ་ལས་དངོས་སུ་མེད་པ་འདྲ། གལ་སྲིད་ཡོད་ན་ང་གཉིས་ད་སླེབས་ཡས་ཀྱི་ཚོད་སླེབས་ཚོད་ཡིན། ང་གཉིས་མི་ལོ་12་ལྷག་ཙམ་གོམ་པ་བརྒྱབ་བྱས་ཕྱིན་ན་ཡང་སླེབས་རྒྱུ་མེད་པ་དེ་འདྲ་གང་ཡིན་ནམ། ད་ནི་དངོས་གནས་ང་ནི་ཕར་ལོག་ན་ཡག་ས་རེད་མ་རེད་པས་ཟེར་ནས་བཤད་པ་རེད་ད། སྐབས་དེར་སྐུ་ཞབས་གཞན་དེས་ག་རེ་གསུངས་པ་རེད། ཨོ། ཁྱེད་རང་ལོག་འདོད་ཡོད་ན་ད་ག་རེད། རང་གི་འདོད་པ་ལྟར་ལོག་ཕེབས་རོགས་གནང་། ང་ནི་ལོ་མང་པོ་དེ་འདྲ་ཞིག་དཀའ་སྡུག་སྤྱད་བྱས་ད་ཕར་ལོག་ཕྱིན་པ་ཡིན་ན་བཟོད་པ་མི་འདུག་དེ་འདྲ་ལོག་བཟོད་པ་མི་འདུག་ད་ནི་ང་ནི་ཤི་གསོན་གང་བྱུང་ན་ཡང་ཆུ་ཀླུང་འདི་ལ་ཡ་མཆོང་རྒྱུ་ཡིན་ད། ཨོ་དེ་འདྲ་གསུངས་བྱས་ཨ་ནི་སྐུ་ཞབས་དེ་ཨ་ནི་ཐེ་ཚོམ་ཅི་ཡང་མེད་པ་ལ་ཆུ་ཀླུང་ཆེན་པོ་དེ་ལ་ཙམ་མཆོང་གནང་བ་རེད་ད། དེ་འདྲ་མཆོང་ཙང་ཆུ་དེ་ཁྱེར་ནས་ག་པར་ཁྱེར་ཧ་མ་གོ་བྱས་འདྲ་ཆགས་པ་རེད་ད། ཨ་ནི་སྐུ་ཞབས་གཞན་དེའི་སེམས་པ་ལ་ཡ། ད་ངའི་རོགས་པ་ཁོ་རང་ནི་གྲོངས་ཚར་སོང་། ཆུ་ཁྱེར་ནས། དོན་དག་མེད་པ་ལ་ཁོ་རང་རང་ཤི་བརྒྱབ་པ་འདྲ་ཆགས་སོང་། ང་ནི་དོན་མེད་རང་ཤི་བརྒྱབ་ནས་གང་བྱེད། ཕྱིར་ལོག་རྒྱུ་ཡིན་བྱས་ནས་སེམས་ཐག་བཅད་ནས་ཁོ་རང་ཕར་ལོག་ཕེབས་པ་རེད་ད། དེ་ནས་ཨ་ནི་གང་འཚམ་རྗེས་ལ་སྐུ་ཞབས་ཁོ་རང་ཕར་སེ་ར་དགོན་པ་ལ་སླེབས་བྱས་ཨ་ནི་བགྲེས་སོང་ཁོང་གི་མདུན་ལ་བཅར་ཏེ། ཨ་ནི་གནས་ཚུལ་ཚང་མ་བགྲེས་སོང་ལ་ཞུས་པ་རེད་ད། ང་གཉིས་ཀྱིས་ལོ་12་ལྷག་ཙམ་དཀའ་སྡུག་སྤྱད་ནས་སོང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 ་མཐར་བྱང་ཤམ་བྷ་ལ་ལ་སླེབས་རྒྱུ་ཕར་བཞག་ཆུ་ཀླུང་ཆེན་པོ་ཞིག་གིས་ང་ཚོའི་འགྲོ་ལམ་བཀག་བྱས་རྩ་བ་ནས་འགྲོ་ས་རྙེད་མ་བྱུང་། བྱས་ཙང་ངའི་རོགས་པ་ཁོ་རང་ནི་ཆུ་ཀླུང་ཆེན་པོ་དེའི་ནང་ལ་བློ་ཐག་རྦད་བཅད་ཀྱིས་མཆོངས་བྱས་གྲོངས་སོང་། ང་ནི་ལོག་ཡོང་དགོས་བྱུང་། འོ་དེ་འདྲ་ཞུས་དུས་ཨ་ནི་བགྲེས་སོང་ཁོང་གིས་བཞད་མོ་དང་སྦྲགས། ཧ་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 ཨ་ལས། ད་བྱས་དུས་ཁྱེད་རང་བསོད་ནམས་དམན་པའི་དབང་གིས་ད། ཆུ་ཀླུང་དེའི་ནང་ལ་ཡང་མཆོང་མ་ནུས་པ་རེད་ད། བསོད་ནམས་དམན་པ་ཟེར་ན་བསོད་ནམས་ཆུང་བ་ཟེར་གི་ད། ཁོ་པ་བསོད་ནམས་ཆེ་བའི་དབང་གིས་ཨ་ནི་སེམས་པ་བརྟན་པས་ཨ་ནི་ཆུ་ཀླུང་དེའི་ནང་ལ་མཆོང་བ་དེས་ད་གཟོད་ཁོ་རང་བྱང་ཤམ་བྷ་ལར་རྦད་དེ་སླེབས་ཚར་ཡོད་རེད་ད་བྱས་ནས་གསུངས་པ་རེད་ད། སྐབས་དེར་སྐུ་ཞབས་བགྲེས་སོང་དེས་ཨ་ནི། གལ་སྲིད་ཁྱེད་རང་ཡིད་མ་ཆེས་ན། དེ་ལྟོས་དང་གསུངས་བྱས། བགྲེས་སོང་ཁོང་གིས་མེ་ལོང་ནང་ལ་ལྟར་བཅུག་གནང་བ་རེད་ད། སྐུ་ཞབས་ཀྱིས་ཨ་ནི་མེ་ལོང་ནང་ལ་ལྟ་དུས་ཁོ་རང་གི་རོགས་པ་དེ་ཨ་ནི་བྱང་ཤམ་བྷ་ལ་ལ་ཡ་སླེབས་ཡོད་པ་མཐོང་བ་དང་ཁོ་རང་འགྱོད་པ་ཚད་མེད་སྐྱེས་བྱས་དབུགས་རིང་བཏོན་ནས་བསྡད་རྒྱུ་ལས། དེ་མིན་འབྲས་བུ་གང་ཡང་མ་ཐོབ་པར་ཁོ་རང་འདུག་བྱས་ནས་སྡོད་དགོས་བྱུང་བ་རེད་ད།